ངེས་དོན་ཕྱག་རྒྱ་ཆེན་པོའི་སྨོན་ལམ། ད་འདིའི་ནང་དུ་སྤྱིར་བཏང་ཕྱག་ཆེན་སྨོན་ལམ་གསུངས་པ་རེད་མ་གཏོགས། དེའི་ནང་ལ་རྫོགས་པ་ཆེན་པོ་དང་དབུ་མ་ཆེན་པོའི་གི་དོན་ཆ་ཚང་ཚང་བསྡད་པ་ཅིག་རེད་མ་གཏོགས་ཕྱག་ཆེན་ཡན་གར་བའི་སྨོན་ལམ་ཅིག་ཆགས་ཀྱི་ཡོད་མ་རེད། ཡིན་ན་ཡང་དེའི་གཞུག་གཞུག་དེ་ལ་ཚིག་ཅིག་ཡོད་རེད། དེ་སྔོན་མ་ནས་དེ་མི་མང་པོ་ཅིག་ད་སྤྱིར་བཏང་གོ་བ་མེད་པ་ཡིན་ན་ད་ལོས་མགོ་འཁྲུགས་ཏེ། ཡིན་ན་ཡང་གོ་བ་ཡོད་མཁན་རྣམ་པ་ཚོ་གིས་ཡང་ཅིག་ཕར་དེ་ག་ཚོད་ཚོད་རྩིས་འདྲ་པོ་ཞིག་གནང་བྱས་ནས་ཚིག་དེ་ཅིག་ཡོད་རེད། ད་འདི་ཉིད་མ་རྟོགས་འཁོར་བའི་རྒྱ་མཚོར་འཁོར། འདི་ཉིད་རྟོགས་ན་སངས་རྒྱས་གཞན་ན་མེད། ཐམས་ཅད་འདི་ཡིན་འདི་མིན་གང་ཡང་མེད་ཟེར་ཚིག་ཅིག་ཡོད་རེད། ད་ཐམས་ཅད་འདི་ཡིན་འདི་མིན་ཟེར་མཁན་དེ་ངེད་ཀྱི་གོ་ཐོས་ལ་ཡང་མང་པོ་ཅིག་གིས་ད་འདི་ཡིན་པ་མ་གང་བྱུང་མ་བྱུང་རེད་ཟེར་ཡ་འདྲ་པོ་ཅིག་འདི་ཡིན་འདི་མིན་གང་ཡང་མི་འདུག་ཟེར་བའི་སྐབས་ལ་གཏད་སོ་རྩ་ནས་མེད་དེ་འདྲ་པོ་ཅིག་དེ་འདྲའི་གོ་བ་ལེན་བསྡད་པའི་བཟོ་འདྲ་ཅིག་དེ་འདྲའི་འཁོར་ལོ་ནང་ལ་དེ་འདྲ་ཚིག་ཁ་ཤས་ཤིག་གོ་སོང་། ཕལ་ཆེར་དེ་ཨ་རི་ནས་ཡིན་ས་རེད། མཁན་པོ་ཁ་ཤས་ཅིག་གིས་འདུག་ཟེར་གསུངས་པའི་ལོ་རྒྱུས་འདྲ་ཞིག་ཐམས་ཅད་འདི་ཡིན་འདི་མིན་གང་ཡང་མེད་ཟེར། ད་འདི་རེད་ཟེར་ཡ་ཡོད་མ་རེད། འདི་མ་རེད་ཟེར་ཡ་ཡོད་མ་རེད། ད་གང་བྱུང་མང་བྱུང་རེད་ཟེར་མཁན་བཟོ་འདྲ་ཅིག་འོ་དེ་འདྲའི་འགྲེལ་པ་བརྒྱབ་བསྡད་མཁན་ཞིག་གོ་སོང་། དེ་ཞབས་འདྲེན་འདྲ་ཞིག་མཐོང་སོང་། དེ་མ་ཡིན་པ་ཁོ་ཐམས་ཅད་འདི་ཡིན་འདི་མིན་ཟེར་བའི་སྐབས་སུ་ད་འདི་ཉིད་རྟོགས་ན་སངས་རྒྱས་གཞན་ན་མེད་ཟེར་བའི་སྐབས་སུ་སེམས་ཀྱི་གནས་ལུགས་རང་བཞིན་རྫོགས་པ་ཆེན་པོའམ་ཕྱག་རྒྱ་ཆེན་པོའམ་སྤྲོས་པ་ཐམས་ཅད་དང་བྲལ་བའི་གི་གནས་ལུགས་ཟབ་མོ་སྟོང་པ་ཉིད་དེ་རྟོགས་ཐུབ་ན། འོ་འདི་ཉིད་རྟོགས་ན་དེ་ནི་སངས་རྒྱས་འདི་ག་རང་རེད་མ་གཏོགས་འདི་ལས་ལོགས་སུ་གྱུར་པའི་སངས་རྒྱས་བསྟན་རྒྱུ་ཡོད་མ་རེད། འདི་ཉིད་རྟོགས་ན་སངས་རྒྱས་གཞན་ན་མེད། དེ་ཉིད་མ་རྟོགས། དེ་མ་རྟོགས་ན། དེ་ལྟ་བུའི་སེམས་ཀྱི་གནས་ལུགས་རང་བཞིན་འོད་གསལ་ལྷན་ཅིག་སྐྱེས་པའི་ཡེ་ཤེས་སམ། ཡང་ན་ཟབ་མོ་སྟོང་པ་ཉིད་སྤྲོས་པ་ཐམས་ཅད་དང་བྲལ་བའི་གནས་ལུགས་དེ་མ་རྟོགས་ན། མ་རྟོགས་པའི་དབང་གིས་དེ་ནི་ད་ཁམས་གསུམ་འཁོར་བ་འདི་ལ་ཡང་དོན་མེད་པའི་སྡུག་བསྔལ་བྱུང་བ་རེད། ད་དེ་རེད་འདུག་འདི་ཉིད་མ་རྟོགས་འཁོར་བའི་རྒྱ་མཚོར་འཁོར། ད་འདི་ཉིད་རྟོགས་ན་ཟེར་བའི་སྐབས་སུ་བླ་མའི་ངོ་སྤྲོད། སློབ་མའི་ཉམས་སུ་མྱོང་། རང་གི་རང་ལ་ཡོད་པའི་སེམས་ཀྱི་གནས་ལུགས་ཀྱི་རང་ཞལ་དེ་ངོ་ཤེས་ན། རང་ལ་ཡོད་པའི་རང་བཞིན་གྱི་ཡོན་ཏན་དེ་རང་གིས་ངོ་ཤེས་ན། དེ་ནི་སངས་རྒྱས་འདི་ག་རང་རེད་མ་གཏོགས་སངས་རྒྱས་ཞེས་བྱ་བ་དེ་ཐག་རིང་པོ་ཅིག་ལ་འཚོལ་ནས་འགྲོ་ས་ཡོད་མ་རེད། ད་རང་གི་སེམས་ཀྱི་གནས་ལུགས་འོད་གསལ་ལྷན་ཅིག་སྐྱེས་པའི་ཡེ་ཤེས་སྤྲོས་པ་ཐམས་ཅད་དང་བྲལ་བའི་གནས་ལུགས་ཟབ་མོ་སྟོང་པ་ཉིད་དམ། ཡང་ན་འོད་གསལ་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་ད་ག་རེ་ཡིན་མིང་སོ་སོ་རེད་མ་གཏོགས། མཚོན་བྱ་མཚོན་བྱེད་སོ་སོ་མ་གཏོགས་མཚོན་བྱ་གཅིག་རེད། དེ་འདྲ་དེ་རྟོགས་ན་སངས་རྒྱས་འདི་ག་རང་རེད་མ་གཏོགས་འདི་ལས་ལོགས་སུ་གྱུར་པའི་སངས་རྒྱས་ཡོད་མ་རེད། དེ་ཡིན་དུས་ཐམས་ཅད་འདི་ཡིན་ཟེར་བའི་སྐབས་སུ་ཡར་བཅད་བྱས་ནས། ཐམས་ཅད་ཟེར་བའི་སྐབས་སུ་ཕྱག་རྒྱ་ཆེན་པོའམ་རྫོགས་པ་ཆེན་པོའམ་སྟོང་པ་ཉིད་དམ་སྤྲོས་པ་དང་ཐམས་ཅད་དང་བྲལ་བའི་གནས་ལུགས་མིང་མང་པོ་ཅིག་ཡོད་བསྡད་པ་དོན་དག་གཅིག་ལ་མཚོན་ཐུབ་པ་དེ་འདྲ་དེ་ད་སེམས་འདི་རང་རེད། མ་བཅོས་པའི་ཤེས་པ། ཐ་མལ་གྱི་ཤེས་པ། གཉུག་མའི་ཤེས་པ། རང་བབས་ཀྱི་ཤེས་པ་འདི་རང་རེད། འོ་དེ་ཡིན་དུས་ཐམས་ཅད་འདི་ཡིན། འདི་མིན་གང་ཡང་མེད་ཟེར་བའི་སྐབས་སུ་འདི་མ་ཡིན་པའི་ཆོས་གཞན་བཙལ་ཡ་ཡོད་མ་རེད། འདི་རང་ལ་ཡང་ངོས་འཛིན་བྱེད་དགོས་ཀྱི་རེད། ད་ལྟའི་སེམས་ཀྱི་གནས་ལུགས་འདི་རང་ལ་ངོས་ཟིན་དགོས་ཀྱི་རེད། སངས་རྒྱས་ཀྱི་ཡེ་ཤེས་ཟེར་ཡ་དེ་ལོགས་སུ་ཐག་རིང་པོ་བྱས་ནས་འཚོལ་ཡ་ཡོད་མ་རེད། ད་ལྟའི་རང་གི་སེམས་དེ་ལ་ཡ་ད་ཐོས་པ་བྱེད། བསམ་པ་བྱེད། སྒོམ་པ་བྱེད། འདི་ལ་གནད་དུ་བསྣུན་ན། དེ་ནི་གཅིག་གི་གནས་ལུགས་ཀྱི་ཐམས་ཅད་དང་གནས་ལུགས་ཀྱི་ད་མཐར་ཐུག་པ། གནས་ལུགས་མཐར་ཐུག་པའམ། དེ་ནི་སྤྲོས་བྲལ་རྣམ་པར་མི་རྟོག་པའི་ཡེ་ཤེས་དེ་འདིའི་ནང་ནས་རྙེད་ཀྱི་རེད། ད་ལྟའི་ཤེས་པ་ཐ་མལ་གྱི་ཤེས་པ་སྐད་ཅིག་མ་འདིའི་ནང་ནས་རྙེད་རྒྱུ་རེད་མ་གཏོགས། འདི་མ་ཡིན་པའི་གི་ལོགས་གཅིག་ནས་འཚོལ་ནས་དེ་ནས་ཅིག་སངས་རྒྱས་ཀྱི་གནས་ལུགས་ཟེར་ཡ་ཅིག་འཚོལ་དགོས་ན་རྙེད་རྒྱུ་ཡོད་མ་རེད། དེ་ལ་བརྟེན་ནས་ཐམས་ཅད་འདི་ཡིན་ཟེར་དུས་ཚིག་དེ་ཡར་བཅད། འདི་མིན་གང་ཡང་མེད་ཟེར་དུས་འདི་ཡིས་མ་ཁྱབ་པའི་ཆོས་ཡོད་མ་རེད། འཁོར་འདས་ཀྱི་ཆོས་ཐམས་ཅད་ལ་སྟོང་པ་ཉིད་ཀྱིས་ཁྱབ་བསྡད་ཡོད་རེད། འཁོར་འདས་ཀྱི་ཆོས་ཐམས་ཅད་དེ་སྤྲོས་པ་ཐམས་ཅད་དང་བྲལ་བའི་གི་གནས་ལུགས་ཀྱི་ནང་ལ་ཡོད་རེད་མ་གཏོགས། གནས་ལུགས་སྟོང་པ་ཉིད་དང་སྤྲོས་པ་ཐམས་ཅད་དང་བྲལ་བའི་གི་མ་ཁྱབ་པའི་ཆོས་གཅིག་ཀྱང་ཡོད་མ་རེད་ཟེར་ནས། འདི་མིན་གང་ཡང་མེད་ཟེར་དེའི་ཚིག་དེ། འདི་ཡིན་འདི་མིན་ཟེར་ཚིག་དེ་ཕར་མ་བཅད་ན། དེ་ནས་ཐམས་ཅད་འདི་ཡིན་འདི་མིན་ཟེར་ད་གང་བྱུང་བྱུང་རེད་ཟེར་ཡ་འདྲ་བོ་ཞིག་རེད་འདུག་བ། ཁྱེད་རང་གང་ལབ་ལབ་རེད། ང་ཚོས་གང་བསམ་བསམ་རེད། ད་ག་འདི་ལ་མཛུབ་གུ་བཙུགས་འོང་ས་གང་ཡོད་མ་རེད། གང་བྱས་ན་འགྲིག་བསྡད་ཀྱི་རེད། ད་གཞི་གྲུབ་ན་གང་གྲུབ་དེ་འདྲ་ཡིན་པས་ཁྱབ་ཟེར་ཡ་འདྲ་བོ་ཞིག་ཆགས་འགྲོ་གི་འདུག་བ། འོ་ད་དེ་འདྲ་མ་ཡིན་པ། དེ་འདྲ་ཅིག་གི་གོ་བ་མ་ལེན་པ་བྱས། ཐམས་ཅད་འདི་ཡིན། ཨ་ནི་འདི་མིན་གང་ཡང་མེད་ཟེར་གསུངས་པ་ཡིན་ན། དེ་ནི་དེ་ངས་ཞུ་དགོས་ཡ་དེ་ཡང་སྤྱིར་བཏང་ཚང་མས་ཆ་བའི་མཁྱེན་གྱི་རེད། ཡིན་ན་ཡང་ད་དེ་མཇུག་ཏུ་ཅིག་གི་སྨོན་ལམ་ཅིག་གནང་གི་ཡོད་དུས་ཐམས་ཅད་ཀྱིས་ཅིག་འོ་ད་ཐུགས་ཀྱི་དགོངས་པ་རྒྱ་ཆེན་པོ་ཅིག་བཞེས་བྱས་ནས་སྨོན་ལམ་གནང་གི་ཡོད་པ་ཡིན་དུས། དེ་ནི་ཅིག་ཚིག་གི་ཆ་ནས་མ་ནོར་བ། དོན་གྱི་ཆ་ནས་མ་འཛོལ་བ་ཅིག་བྱུང་བ་ཡིན་ན། དེ་ནི་ཕན་ཐོགས་ཆེན་པོ་ཡོད་ས་རེད། ལྷག་པར་དུ་ད་ཅིག་གི་ཕྱག་དཔེ་མཁས་པ་རྐྱང་རྐྱང་རེད་དེ། ཡིན་ན་ཡང་དཔེ་ཆ་ལ་ཡ་རྒྱུས་ཡོད་མེད་དང་། ཅིག་གི་ཚིག་ཕྲ་མོ་ཕྲ་མོ། དཔེར་ན་ཕྱག་ཆེན་གྱི་ཚིག་རྫོགས་ཆེན་གྱི་ཚིག་ཡང་སོ་སོ་བེད་སྤྱོད་བཏང་གི་ཡོད་རེད། ཡང་དེ་འདྲའི་ཅིག་སྐབས་སུ་ཡང་ཅིག་དབྱེ་བ་དེ་མ་ཕྱེ་ན་ཡང་ཅིག་ཏོག་ཙམ་ཅིག་ཏག་ཏག་བསྡད་ཀྱི་མི་འདུག་བསམ་བསམ་འདྲ་པོ་ཅིག་བྱུང་སོང་། དེ་བྱས་ནས་ཅིག་ང་རང་གི་སེམས་ཀྱི་ནང་ལ་ཅིག་ཚོར་བ་དེ་སྔོན་མ་ནས་ཤུགས་ཆེན་པོ་ཅིག་ཡོད། དེ་ག་རེ་ཟེར་ན། དེ་འཁོར་ལོ་ནང་ལ་ཡ་ང་རང་ཚོ་ཀམ་ཚང་རང་གི་མཁན་པོ་ཅིག་གིས་བཤད་བསྡད་པ་ཅིག་དེ་འདྲ་ཅིག་སྐད་ཆ་ཅིག་འཁོར་ལོ་ཅིག་ང་གོ་སོང་། དེ་ནས་ང་ཏོག་ཙམ་ཅིག་ཧང་ར་ཅིག་སངས་སོང་། དེ་ཡིན་དུས་དེ་གཞན་པ་ལ་ད་ཐུགས་ཁག་མི་འདུག་འདྲ་ཅིག་བསམ་སོང་། འོ་དེ་བྱེད་དུས་ངས་འདུག་སེ་མ་གསལ་བཤད་ཞུ་དགོས་ཡ་རྒྱུ་མཚན་དེ་ཡིན། དེ་དགོངས་འགལ་མེད་པ་ཞུ། ཐུགས་རྗེ་ཆེ།